རྣམ་པ་ཚོ། ཤ་ཁྲག་རིག་པའི་བོད་མི་ཚོ། གུས་འདུད་ཆེན་པོ་ཡོད་དོ། ཨ་ནི་ད་རེས་ངས་ག་རེ་མཐོང་སོང་ཟེར་དུས་ཙམ་པ། ནོར་ཝེ་རླུང་འཕྲིན་ཁང་Voice of Tibet ཟེར་འདི་ནང་ལ་དེ་གི་ལས་བྱེད་གསར་འགྱུར་པ་འཁྲིད་མཁན་ཅིག་གིས་ཧ་ཅང་གི་ཡག་པོ་ཅིག་གིས་ཨེ་ཏོ་སྐལ་རྡོར་དབུ་དཀར་ཚང་ལ་ག་རེ་ཟེར་རེད། དྲི་བ་དྲིས་ལན་དེ་འདྲ་ཕུལ་སོང་བ། དབྱིན་ཇི་ནང་ལ་ཨིན་ཊར་བིའུ་ཟེར་བ་དེ་མཐོང་སོང་། དེའི་ཐོག་ནས་ཡག་པོ་ཞིག་མཐོང་སོང་། ཨ་ནི་དེའི་ཐོག་ལ་ངས་ལོན་པའི་བཟོ་རེད་དེ། ང་རང་གི་ག་རེ་བསམ་པ་དེ་ཏོག་ཙམ་ཞུ་དགོས་བསམ་སོང་། ཡང་མཚམས་མཚམས་ཚིག་གི་ཚིག་ཚོ་ནོར་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་དེ་སྐལ་རྡོར་དབུ་དཀར་ཚང་གིས་ཚིག་གཅིག་བེད་སྤྱོད་བཏང་གི་འདུག་ད་ང་ཚོ་རྣ་བ་ཐག་ཡ་དེ་འདྲ་མ་ཡོང་པ་ཅིག་བྱས། ཛ་དྲག་པོ་ར་ཅིག་ཏོག་ཙམ་ཅིག་ཚོར་བ་དགོས་ཀྱི་རེད། ཚོར་བ་དེ་དགོས་ཀྱི་རེད་ཟེར། རྣ་བ་ཐག་ཡོད་ཟེར། ད་ང་ཚོ་དམངས་གཙོ་ཀ་བ་30་ཡོད། གཞིས་ཆགས་ཡོད་ཟེར་ནས་ད་ཚོར་བ་འོ་ཙམ་ཡར་རྒྱས་དེ་ཟེར་ནས་རྣ་བ་ཐག་བཅད་མ་འགྲོ་བའི་བྱས་བྱས་བོད་འདི་བོད་རྒྱལ་ཁབ་འདི་རྒྱ་མི་གིས་ཟིན་ནས་བོད་ནང་ལ་ས་ཡ་10 11 12་ག་ཚོད་ཡོད་ནས་དེ་གས་རྒྱ་མི་གི་བཙན་དབང་འོག་ལ་བསྡད་ནས་རང་དབང་དང་རྣམ་དཔྱོད་རང་དབང་དང་དམངས་གཙོ་ཟེར་མཁན་འགྲོ་བ་མིའི་ཐོབ་ཐང་ཟེར་མཁན་དེ་མེད་རེད་བ། མེད་རེད་བ། ཆོས་དང་རིག་གཞུང་འཛིན་སྐྱོང་བྱས་ཏེ་དཔེ་ཁག་པོ་ཡོད་རེད་བ། སྐད་ཟེར་མཁན་འདི། སྐད་སོ་སོའི་ལུང་པའི་སྐད་འདི་སོ་སོའི་སྔོན་མ་དར་བསྡད་ཡོད་རེད། བོད་པ་ཚང་མ་སྐད་རྒྱག་ཡོད་རེད། དེང་སང་རྒྱ་སྐད་ལ་བསྒྱུར་ཡ་ཡོད་རེད་བ། འོ་དེ་ཚོ་མ་བརྗེད་པ་བྱས་བྱས་ཨ་ནི་དེ་ཅིག་དགོས་ཀྱི་འདུག་སོ། ད་དེ་ཡིན་དུས་ཙམ་པ་ང་རང་ཚོའི་དམངས་གཙོ་ཀ་བ་30་གི་ནང་ལ་ཡིན་ན་ཡང་སྒྲོམ་གཞི་དེ་ཏོག་ཙམ་འགྱུར་བ་གཏང་དགོས་འདུག་ཟེར་ནས་ཁོ་རང་གིས་འགྱུར་བ་གཏང་དགོས་ཀྱི་ཡོད་པ་མཐོང་ནས་ཨ་ནི་དེ་ཚོ་ཐོག་ལ་བསམ་འཆར་ཞུས་སོང་། དེ་དཔེ་ཡག་པོ་འདུག་བསམ། དཔེ་ཁ་ཤས་དཔེར་ན་ཆ་བཞག་ན་སུད་སི་འཛིན་སྐྱོང་བྱེད་སྟངས་དེ་ག་འདྲས་འདུག་ཁོ་རང་ཉམས་ཞིབ་ཏོག་ཙམ་གནང་འདུག་ཨ། དོ་སྣང་གནང་འདུག་ཨ། འོ་ད་དེ་ཡིན་སྲིད་དེ་མཐོང་ནས་དེ་འདྲའི་འདྲ་པོ་ར་ཅིག་ང་རང་ཚོ་བྱས་ན་ཕན་ཐོགས་དང་འགྱུར་བ་ཕྱིན་མི་ཡོང་ངས། འགྱུར་བ་ཅིག་ང་ཚོ་སྤྱི་ཚོགས་ལ་འགྱུར་བ་ཅིག་འཛིན་སྐྱོང་གི་ཐོག་ལ་འགྱུར་བ། མི་མང་གི་བསམ་བློ་རྣམ་དཔྱོད་འཁྱེར་སྟངས་ཐོག་ལ་འགྱུར་བ་ཕྱིན་མི་ཡོང་ངས། དེ་འདྲའི་ཞུ་དུས་ང་ཚོ་སྔོན་མ་ང་རང་ཚོ་བོད་ཀྱི་ལམ་དང་ལུགས་སྲོལ་གྱི་ཐོག་ནས་སྲོལ་རྒྱུན་རྙིང་པ་ཡག་པོ་དེ་འདྲ་ཡོད་རེད་བ། དེ་ཚོ་བཞག་ཤོག་ཟེར་ནས་སྡུག་སོ་མ་རྒྱག་གསུངས་མི་འདུག་བ། དེ་ཚོ་ཡག་པོ་ཡིན་ད་ཡིན། དེ་ཚོ་ང་ཚོ་སུ་ཡིན་མ་རེད། ང་ཚོ་དེའི་སྒང་ནས་ཡར་འགྲོ་དགོས་ཀྱི་ཡོད་རེད་བ། དམིགས་བསལ་གྱི་ང་ཚོའི་སྐད་དང་གཤིས་ཀ་ཅིག་ཡོད་རེད་བ། བོད་པའི་སྐད་དང་བོད་པའི་གཤིས་ཀ་བོད་པའི་གོམས་གཤིས་དེ་ཚོ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། དེ་རེད། བྱེད་དུས་ཙམ་པ་ཁོ་རང་གི་བསམ་འཆར་འགྱུར་བ་གཏང་དགོས་པ་དེ་ཚོ་ཧ་ཅང་གི་ཡག་པོ་འདུག་བྱེད་དུས་ཙམ་པ་ང་ཚོ་འགྱུར་བ་བཏང་དུས་ནི་སྟོབས་འབྱོར་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་པ། སྟོབས་འབྱོར་དགོས་ཀྱི་རེད། པེ་ཤག་དགོས་ཀྱི་རེད་ཟེར་ནས། པེ་ཤག་མེད་ན་ག་འདྲས་སོང་། པེ་ཤག་དེ་ག་ནས་ཡོང་གི་རེད་ཟེར་མཁན་དེ་འདྲ་ཡོད་རེད་པ། ད་དེ་འདྲའི་གི་ཐོག་ནས་ང་ལ་ཉམས་མྱོང་སྔོན་མ་ཏོག་ཙམ་བྱུང་། བོད་པའི་ཚོགས་པ་དང་བོད་པའི་དེ་འདྲ་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཟེར་མཁན་དེ་འདྲའི་གི་ཐོག་ནས་བྱུང་། པེ་ཤག་དེ་བྱུང་ན་མ་རེད་མ་རེད། ངས་དེ་འདྲས་ལབ་ནས་དང་པོ་འཆར་གཞི་དེ་དགོས་རེད། བསམ་བློ་དེ་དང་འཆར་གཞི་དེ་ཡང་དག་པ་དེ་དགོས་ནི་ག་རེ་བྱས་ནས་དགོས་ཀྱི་ཡོད་མེད་དེ་རྒྱུ་མཚན་གྱི་ཐོག་ནས་ཡག་པོ་ཞེ་པོ་ཅིག་དགོས་ཀྱི་རེད་ཟེར། དེ་ཚོ་འཆར་གཞི་དང་ཨ་ནི་རྒྱུ་མཚན་ཡག་ཐག་ཆོད་རྒྱུ་བྱུང་པ་ཡིན་ན་ཨ་ནི་དངུལ་དེ་པེ་ཤག་དེ་ཡོང་གི་རེད་ཟེར། རང་བཞིན་གྱིས་ཡོང་གི་རེད་ཟེར་ནས། འོ་ད་དེ་ག་གཉིས་སྒོ་ང་སྔོན་ལ་ཡོང་རེད། བྱ་དེ་སྔོན་ལ་ཡོང་རེད། སྒོ་ང་སྔོན་ལ་ཡོང་གི་རེད་ཟེར་འདུག་བ། ག་དེ་སྔོན་ལ་ཡོང་དེ་ཚོ་རྩོད་པ་རྩོད་ལན་ཏོག་ཙམ་ཡོད་རེད། ཡིན་ནའི་དང་པོ་ང་རང་གིས་བྱས་ན་དང་པོ་བསམ་བློ་དང་འཆར་གཞི་དེ་སྔོན་ལ་དགོས་རེད། ང་ཚོའི་སྒྲོམ་གཞི་དེ་དགོས་ཀྱི་ཡོད་པ་དེ་དང་པོ་མཐོང་དགོས་ཀྱི་རེད། ཨ་ནི་སྒྲོམ་གཞི་དེ་སྟེང་ནས་འཆར་གཞི་དེ་སྟེང་ནས་ཨ་ནི་དེ་ལ་དཔག་པའི་ཐབས་ཆོག་རེད། ཐབས་དེ་ཡོང་གི་རེད། ཁོ་གང་ཡིན་ཟེར་ན་ཐབས་བྱེད་དགོས་པའི་རྒྱུ་མཚན་དེ་ཤེས་རེད་བ། དེ་ཡིན་དུས་ཙམ་པ་ཐབས་བྱེད་དགོས་ཡ་དེ་རྒྱུ་མཚན་དེ་ཧ་གོ་དུས། དགོས་པ་དེ་ཆེན་པོ་ཡོད་པ་དེ་མཐོང་དུས་ཨ་ནི་ཐབས་ཤེས་བྱས་ནས་དངུལ་འགྲུབ་ཡོང་གི་རེད་བ། དངུལ་ཡོང་གི་རེད་བ། འཛམ་བུ་གླིང་སྟེང་ན་དངུལ་བཟོ་ཐབས་ཤེས་བྱེད་ཡ་མེད་པ་ཡིན་ན་ནི་ཨ་ནི་ཡོང་མ་རེད་མ་གཏོགས་གཞན་ཐབས་ཤེས་བྱེད་ཡ་ཡོད་དུས་དེ་ཡོང་གི་རེད་བསམ་བསམ་རེད་ཞུ། ངས་དེ་འདྲའི་ཐོག་ནས་སྐལ་རྡོར་དབུ་དཀར་ཚང་གིས་གསུངས་པ་དེ་ལ་རྒྱབ་སྐྱོར་ཡོད་ད། ཡིན་ད་ཡིན་བསམ་གྱི་འདུག་ད། དེ་ དེ་འདྲའི་དགོས་ཀྱི་རེད་ད། ང་ཚོ་ཀླད་པ་རྙིང་པའི་བཟོ་རེད་ཅེ། ཁ་བ་ཡིན་དགོས་རེད། ཁོ་ཁ་རྒྱག་པ་རེད་ཟེར་ནས། ཁ་མང་པོ་རེད། བསམ་བློ་དྲན་རྒྱུ་མེད་པ་རེད་ཟེར། དེ་འདྲའི་རྩ་བ་རང་ནས་བསམ་རྒྱུ་ཡོད་མ་རེད་ད། མི་འདི་ལ་མི་གཅིག་པ་རེད་དེ་གདེང་གི་འདུག་ཡོན་ཏན་གྱི་འདུག་ཉམས་མྱོང་དེ་འདུག་བྱེད་འདོད་འདུག་དེ་འདྲ་ཡིན་དུས་ཙམ་པ་ང་ཚོ་མི་འདི་གང་ཟག་འདི་གང་ཟག་མང་པོ་ཡོད་རེད་དེ། ཡིན་ན་ཡང་ཏོག་ཙམ་མ་འདྲ་ཞིག་འདུག་དེ་ཡོད་རེད་པ། གང་ཟག་གི་ནང་ནས་གང་ཟག་མ་འདྲ་དེ་འདྲ་ཡོང་གི་རེད་པ། འོ་དེ་ཡིན་དུས་ཙམ་པ་ཏོག་ཙམ་མ་འདྲ་འདུག་དེ་ང་ཚོ་བོད་པ་གིས་མཐོང་དགོས་རེད། བོད་པས་མཐོང་ནས་བོད་པས་བདམས་པ་ཡིན་ན་བོད་པ་ང་རང་ཚོ་ལ་ཁེ་བཟང་ཡོད་རེད། ང་རང་གི་བསམ་བློ་བཏང་སྟེ་རང་འདོད་རེད་ཅེས། ཁོ་ག་པར་སྐྱེས་རེད། ཁོ་ག་པར་ཡོང་རེད། གོ་གནས་རེད་ཟེར་དེ་འདྲའི་འདྲ་མི་འདྲ་མང་པོ་ཞིག་ལབ་བསྡད་ན་ང་ཚོ་ལ་གནོད་ཡོང་གནོད་སྲིད་རེད་ད། དེ་འདྲ་དགོས་མ་རེད། ང་ཚོ་ལ་ཕན་སེམས་བྱེད་ཀྱི། ང་ཚོ་མི་རྩེ་གྲ་འདི་ཡར་སྐྱེས་བཞག་ན་ཁོ་གི་བྱེད་ཀྱི་རེད། བྱེད་ཐག་ཆོད་བྱེད་ཀྱི་རེད། ཨོ་དེ་བསམ་བྱུང་། ཨ་ནི་ནང་སྲིད་ལས་ཁུངས་དགོས་རེད་དགོས་མ་རེད་ཟེར་མཁན་དང་། འཕྲོད་བསྟེན་ལས་ཁུངས་དགོས་རེད་དགོས་མ་རེད་ཟེར་མཁན་དེ། འཕྲོད་བསྟེན་དེ་ང་རང་བྱས་ན་འཕྲོད་བསྟེན་དེ་དགོས་དང་དགོས། ད་དེ་འདྲའི་ཤུགས་ཆེན་པོ་དང་ག་ནས་འཕྲོད་བསྟེན་དེ་དཔེ་ཞེ་པོ་བྱུང་མི་འདུག་ང་ཚོ་མི་ཉུང་ཉུང་རེད་པ། འཕྲོད་བསྟེན་རྒྱ་ཆེན་པོ་ཞེ་པོ་དེ་འདྲ་ད་དགོས་མ་རེད། ཡིན་ནའི་འཕྲོད་བསྟེན་དེ་སྤུས་དག་པོ་ཡག་པོ་ཞེ་པོ་ཅིག་དགོས་རེད། འཛམ་བུ་གླིང་འདིའི་ནང་སླེབས་དུས་ཙམ་པ་ང་ཚོ་འཕྲོད་བསྟེན་དགོས་ཀྱི་རེད། ང་འདྲ་ཅིག་ཡིན་ན་ང་རང་རང་ཅིག་ཡིན། ང་རང་རང་ཉིད་ར་ཅིག་ཡིན་ན་འཕྲོད་བསྟེན་འདི་གལ་ཆེ་ཤོས་བརྩི་གི་ཡིན་མ་གཏོགས་ཡང་འདོན་པ་འདོན་ཡས་དེ་ངས་གལ་ཆེ་ཤོས་བརྩི་གི་མེད། ཆོས་བྱེད་ཡས་དེ་ངས་གལ་ཆེ་ཤོས་བརྩི་གི་མེད། འཕྲོད་བསྟེན་འདི་གལ་ཆེ་ཤོས་རེད་བརྩི་དགོས་ཡ་འདུག་བརྩི་དགོས་ཀྱི་འདུག་དགོས་ཀྱི་ཡོད་པ་ཅིག་མཐོང་གི་འདུག་ཨ་ནི་དེ་འདྲ་བྱས་པ་ཡིན་ན་ང་ཚོ་རྣ་བ་ཐར་ཡ་ཟེར་མཁན་དེ་མ་ཡོང་བྱས་བྱས་ཛ་དྲག་པོ་ར་ཅིག་གལ་ཆེན་པོ་ར་ཅིག་མཐོང་ནས་གནད་འགག་དེ་ཚོ་ཚང་མ་ཤེས་ནས་ང་ཚོས་རྣ་བ་ཐར་ཡ་དེ་མ་ཅིག་མི་བྱེད་ཅིག་ང་ཚོ་དཀོན་མཆོག་གང་བོད་པ་ཡིན་པའི་ཞུ་གོ་བོད་ཀྱི་ཐོབ་ཐང་དེ་ར་བོད་རང་དབང་རང་བཙན་ཡིན་ན་འདྲ། དབུ་མའི་ལམ་ཡང་དག་པའི་དབུ་མའི་ལམ་རག་ཡ་ཡིན་པ་ཡིན་ན་ཡང་དག་པའི་བོད་ཀྱི་རྒྱལ་ཁབ་འདི་བོད་རུ་གནས་ནས་བོད་རྒྱལ་ཁབ་དང་བོད་མི་རིགས་ཟེར་མཁན་འདི་གནས་འདི་ཙོག་ཙོག་དང་ང་ཚོ་སུ་བཟོ་མ་ཐུབ་ན་ང་རང་ཚོ་རང་མ་བྱུང་ད་མི་གཞན་དག་སུ་གང་ཙོག་ཙོག་ཙོག་དེ་བཟོ་མ་ཐུབ་པའི་རྒྱུ་མཚན་གང་ཡང་ཡོད་མ་རེད། རྒྱ་ཟེར་མཁན་འདི་ཤུགས་ཆེ་རུ་འགྲོ་བའི་ཆུང་འགྲོ་དེ་འདྲ་ཆེ་རུ་འགྲོ་བའི་སྐབས་རེད་དེ། འོ་དེ་ཆུ་སྐོར་དེ་ནི་རྒྱ་བལ་ལ་དགའ་གི་མ་རེད་ཟེར་ཡ་དེ་ལྐུགས་རྟགས་ཞེ་པོ་ཅིག་རེད་དེ། ང་ཚོ་ཨ་ནི་རང་དབང་རང་བཙན་དགོས་འདུག་ཟེར་དུས་དམག་རྒྱག་ག་འགྲོ་གི་ཡིན་ཟེར་དམག་རྒྱག་དགོས་རེད་ཟེར་འདི་འདྲ་ལབ་དགོས་ཀྱི་ཡོད་མ་རེད། དེ་འདྲ་ལས་ཀ་བྱེད་རྒྱུ་མང་པོ་དམག་མ་རྒྱག་པའི་ཆེད་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད། དེ་ཚོ་ཧ་གོ་དགོས་རེད། དེ་ཚོ་ཤེས་དགོས་རེད། ཁོང་ཁྲོ་ལངས་པ་དང་ལམ་སང་གྲི་བཏོན་ཡ་སོགས་དེ་ནི་མ་བྱེད་བྱེད། ཁོང་ཁྲོ་ལངས་པ་དང་ལམ་སང་ཨ་ལས་སྐོར་ཇུས་བཏིང་བྱས་བསམ་བློ་བཏང་བྱས་ཁོ་ལ་འགྲེལ་བཤད་རྒྱག་དང་ག་རེ་བྱེད་ཟེར་ན། ཁོ་འདི་འགྲིག་འགྲོ་ཡ་དང་འགྲིག་འགྲོ་ཡ་མ་ཚད་གྲོགས་པོ་བཟོ་ཐུབ་ཡ་གི་ནུས་པ་དེ་རང་ཉིད་ལ་ཡོད་རེད་བ། འོ་ད་ག་ནང་བཞིན་ང་ཚོས་དེ་འདྲ་ང་ཚོ་རྒྱ་དེ་ང་ཚོ་དགྲ་རེད་དེ་ང་ཚོ་འདྲ་མཉམ་བཟོས་པ་མ་ཚད་རྒྱ་མི་གྲོགས་པོ་བྱས་བྱས་དེ་འདྲས་ཆགས་ཡ་གི་ནུས་པ་དེ་ཡོད་རེད་པས་ཡོད་མ་རེད། ཡོད་རེད་ད། རྒྱ་མི་མང་པོ་རེད་ཟེར་ང་ཚོ་ཟེར་ནས་མགོ་སྒུར་ཡས་བཟོ་རེད་དེ། དེ་ལྟར་ཆོས་པས་ཆོས་མ་ཤེས། ཆབ་སྲིད་པས་ཆབ་སྲིད་མ་ཤེས་པ་ཡིན་ན་ཨ་ནི་གང་ཡང་ཡོང་མ་རེད་ད། གང་ཡང་ཡོང་མ་རེད་ད། རྒྱ་མིས་དབང་ཆ་དེ་ཟིན་བསྡད་ཀྱི་རེད་བ། དབང་ཆ་དེ་རྒྱ་མིས་ཟིན་བྱས་ཁྱེད་ཚོ་ལྐུགས་པ་ཁོང་ཚོ་ལྐུགས་པ་རེད་ཟེར་ཐོག་ཐོག་ཟེར་ནས་བཤད་བཤད་པ་རེད་བ། ང་ཚོ་ལ་སྐད་ཆ་བཤད་དུས་ཙམ་པ་ཐོག་སྐད་ཆ་བཤད་ག་འགྲོ་དུས་ཙམ་འདྲ་མཉམ་བྱས་ནས་མ་བཤད་པ་བྱས། བཀའ་འགྱུར་དབུ་ལ་བཀའ་འགྱུར་དང་འགལ་ནང་བཞིན་བྱེད་ཀྱི་འདུག་གསུངས་རེད་བ། དེ་གང་ཟེར་ན་ཏོག་ཙམ་སོ་སོ་མ་འཇོན་པ་རེད་བ། དེ་འདྲ་ཡིན་དུས་ང་ཚུར་ངར་པོ་བྱེད་ཀྱི་འདུག་ན་ཕར་ངར་པོ་བྱེད་ཀྱི་ཐུབ་མཁན་ཅིག་དགོས་པ་རེད། དེ་གི་ཐོག་ནས་ཨ་ནི་མུ་མཐུད་ནས་སྐད་ཆ་བཤད་ན་དེ་ག་དེ་རང་བཞིན་རེད་བ། ཉི་མ་གཞན་དག་ཅིག་ལ་ཡོང་གི་རེད་བ། དམག་རྒྱག་དགོས་ཀྱི་འདུག་ཟེར་ན་དེ་རྒྱག་རྒྱུ་རེད། ཐོབ་ཀྱི་ཡོད་ན་ཐོབ་ཀྱི་མེད་ན་རྒྱག་དགོས་ཀྱི་རེད། ཌི་ཕེན་ཌི་བྱེད་དགོས་རེད། མཚམས་མཚམས་ཤོར་མཚམས་མཚམས་ཐོབ་ཀྱི་ཡོད་རེད་བ། ཡིན་ན་ང་ཚོས་དེའི་གནད་འགག་དང་ཡག་པོ་ཤེས་ན་དམག་རྒྱག་དགོས་ཀྱི་མ་རེད། རྒྱག་གི་མ་རེད། རྒྱག་གི་མེད་ཟེར་ནས་དགོས་ཀྱི་རེད་སོགས་དེ་འདྲ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ། དེ་འདྲ་བོད་པའི་གི་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་འཛིན་དང་མ་ཡིན་དང་གནས་དང་མ་གནས་དེ་ང་རང་ཚོ་བོད་པ་རང་ལ་རག་ལས་བསྡད་ཡོད་རེད་ད། ང་ཚོའི་ལག་པར་ཡོད་རེད་ད། དེ་འཛིན་དགོས་ཀྱི་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྣམ་པ་ཚོ།